ཡ་ཚང་མ་ལོ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ཨ་ནི་ད་བརྙན་ཐུང་གལ་ཆེ་བོ་འདྲ་བོ་ཅིག་ཡིན། ཨ་ནི་ག་ལབ་ན་ད་བརྙན་ཐུང་དེ་རིང་བརྙན་ཐུང་འདི་ཨ་ནི་ང་ད་ཉིད་ཀྱི་ད་ཡུ་ཊུབ་ནང་ལ་ཨ་ནི་བརྙན་ཐུང་མཐའ་མ་དེ་ཆགས་ཀྱི་འདུག་ད་དེ་རིང་ཨ་ནི་ད་ང་དང་པོ་ནས་བསམ་བློ་ཞེ་པོ་བཏང་ཡོད་རེད། ད་ཚང་མ་ཉིད་ཀྱི་བརྙན་ཐུང་གི་ཨ་ནི་ཊའི་ཊལ་དང་བརྙན་ཐུང་གི་ཨ་ནི་ཐམ་ནེལ་ལ་ལྟ་ནས་ཚང་མ་ཧ་གོ་ཡོད་ཀྱི་རེད། ད་དེ་རིང་ཨ་ནི་ངེད་ཀྱི་བརྙན་ཐུང་འདི་ཨ་ནི་བརྙན་ཐུང་མཐའ་མ་འདྲ་བོ་ཞིག་ཆགས་ཀྱི་འདུག་ཡུ་ཊུབ་ཀྱི་རེད་བ། ག་ལབ་ན་ད་ངའི་རོགས་པ་དང་འདི་ཚོ་གིས་ང་ལ་ཨ་ནི་ད་ཁྱེད་རང་འདི་ལ་ཌིའུ་ཊི་ལ་བསྡད་ཡོད་རེད། བརྙན་ཐུང་འདི་འདྲ་མ་བཟོས་ལབ་ནས་ད་བར་བར་ལབ་ཀྱི་འདུག་ར། ད་ང་ལ་བསམ་བློ་ཡག་པོ་ཞིག་བཏང་ར་བརྙན་ཐུང་འདི་མ་བཟོས་ན་ཡག་པོ་འདུག་ར། ཨ་ནི་ད་དེ་རིང་བརྙན་ཐུང་འདི་ངེད་ཀྱི་ད་བརྙན་ཐུང་མཐའ་མ་དེ་ཡིན། རྣམ་པ་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ང་རང་ལ་སེམས་པ་ནང་བསམ་པ་ང་རང་འཇོན་འཇོན་ཡིན་ལབ་ཀྱི་མེད་ར། ཚང་མ་གིས་ཨ་ནི་རྒྱབ་སྐྱོར་ལ་བརྟེན་ནས་ད་ང་ད་ལྟ་ཨ་ནི་ད་17000་17K་གི་སབ་སི་ཀ་རའི་བར་བརྒལ་སོང་ར། ཚང་མ་གིས་ད་ལྟ་བར་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་ངའི་རོགས་པ་དེ་ཚོ་སྙིང་རྗེ། ད་ང་ལ་བརྩེ་བ་ཡོད་ར། རོགས་པ་གིས་ད་བརྙན་ཐུང་མ་བཟོས་མ་བཟོས་ལབ་ནས་འདི་ལབ་ཀྱི་འདུག་ར། ད་ལབ་དུས་མ་ལ་ད་སོ་སོ་བསམ་བློ་བཏང་དགོས་ཡ་དེ་སོ་སོ་གལ་ཆེ་བོ་རེད་ར་བ། ཨ་ནི་ང་བསམ་བློ་བཏང་ཡོད་ར་བ། ད་ང་བསམ་བློ་དང་པོ་ནས་བསམ་བློ་བཏང་དུས་ད་ངེད་ཀྱི་སབ་སི་ཀ་རའི་བར་དེ་འདྲས་མང་པོ་ཡོད་རེད། ངེད་ཀྱི་ད་བརྙན་ཐུང་མང་པོ་བླུག་དུས་མ་ལ་ཚང་མ་གིས་རྒྱབ་སྐྱོར་ཡོད་ཡག་པོ་སྤྲད་དགོས་རེད་བ། ད་ང་རང་ད་འདི་བཞག་དགོས་ཡོད་ན་མེད་ན་བསམ་སེམས་པ་ནང་དེ་འདྲས་བསམ་བསྡད་ཤག་ར། ད་ངའི་རོགས་པ་གིས་གལ་ཆེ་བོ་ལབ་ཀྱི་རེད་བ། ད་སོ་སོ་ལ་རེད་བ། རོགས་པ་གིས་འདི་འདྲས་མ་བཟོས་འདི་འདྲས་ལབ་ཀྱི་འདུག་ར་བ། ད་ངའི་རོགས་པ་ལ་དཔེ་བསམ་བློ་བཏང་ནས་ར། ད་ང་བརྙན་ཐུང་འདི་དེ་རིང་ལ་སི་མ་བཟོས་ན་ཨ་ནི་ཡང་ང་ཡིན་འདྲ་ཁུ་སིམ་སིམ་བརླག་འགྲོ་ན་མི་ཚང་མ་སྙིང་རྗེ། ཚེ་པ་ཐོབ་ཀྱི་ཐོབ་ཀྱི་དགའ་བོ་འགྲོ་ན་བསམ་གྱི་ར་སེམས་པ་ནང་ལ། འོ་འདི་འདྲ་བྱས་ནས་ང་དེ་རིང་བརྙན་ཐུང་འདི་ད་ལ་སི་འདྲ་བོ་ཅིག་བཟོ་དགོས་ཐུག་སོང་ར་བ། ཨ་ནི་ཚང་མ་ལོག་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། ཐུགས་རྗེ་གནང་། ཨ་ནི་དངོས་གནས་ཁོ་ར་ད་དེ་རིང་ནས་ཨ་ནི་ང་ད་ཡུ་ཊུབ་འདི་རྦད་མེད་པ་བཟོས་ཡིན་ར་བ། ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་ད་ནི་ད་ང་ད་ལྟ་བར་དེ་འདྲས་ད་སོ་སོ་ཚེ་པ་ཧ་མ་གོ་ཡ་ཡོད་མ་རེད། མི་ཚང་མ་ཧ་གོ་གི་རེད་ར་བ། གལ་སྲིད་ཨ་ནི་ཁྱེད་རང་ཚོ་ང་ལ་ཨ་ནི་འབྲེལ་བ་གནང་འདོད་ཡོད་ན་ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ཡོད་རེད། ཨིན་སི་ཊ་གྷ་རམ་ངེད་ཀྱི་ཨ་ནི་ལིང་དེ་ག་རང་བཞག་དགོས་རེད་བ། ཨ་ནི་གལ་སྲིད་ཕོ་ལོ་བྱས་མེད་ན་ཕོ་ལོ་བྱེད་རོགས་གནང་། ཨ་ནི་ཨིན་སི་ཊ་གྷ་རམ་འདི་དང་པོ་ང་ཨ་ནི་ཐོབ་རྒྱ་ཐོབ་རྒྱ་ང་རྙིང་པ་འདི་ཁ་ཕྱེ་ཐུབ་སོང་ར། གསར་བ་འདི་ངས་མེད་པ་བཟོས་ཡིན་ར། ཨ་ནི་ང་རྙིང་པ་འདི་རང་ཅག་ཁ་ཕྱེ་ཐུབ་སོང་། ང་འདི་རྙིང་པ་འདི་ཧེག་ཆགས་རེད་བསམ་ནས་ར་དེ་དོགས་པ་ཟ་སོང་། ཨ་ནི་རྙིང་པ་འདི་ད་ངེད་ཀྱིས་ད་སྒོ་ནས་ཁ་ཕྱེ་ཐུབ་སོང་དང་པོ་ར། འོ་ཅི་ནི་ད་ང་རྙིང་པ་འདི་རང་ཅག་བརྩི་གི་ཡོད། ཨ་ནི་ངས་རྙིང་པ་འདི་ངས་འདི་ན་ལིང་བཞག་དགོས་ར། ཨ་ནི་ཚང་མ་ལོ་འདི་ལ་ཕོ་ལོ་བྱེད་རོགས་གནང་། ཨ་ནི་ང་འདི་ནང་ལ་ཨ་ནི་ངེད་ཀྱི་ད་ཨབ་ཌེ་ཊི་ཞུ་གི་ད་ང་གཉིས་པར་དང་ག་རེ་ནས་ད་འདི་ན་བླུག་གི་རེད། ཡ་ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་གནང་། ཡ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ལབ་ཡ་ག་ཡོད་ན་ད་ད་ལྟ་གནམ་གཤིས་གྲང་མོ་ཆགས་ཡོད་རེད། ཨ་ནི་ག་བ་འཛམ་གླིང་ཕྱོགས་མཐའ་ག་བ་བཞུགས་ཡོད་ན་ཚང་མ་ལོ་ཨ་ནི་ལྕགས་པོ་གནང་རོགས་གནང་། གཟབ་གཟབ་བྱེད། དུས་ཚོད་སྡུག་ཅག་རེད་རོ། ག་རེ་ཡིན་ན་ཨ་ནི་ཡོང་སྲིད་ཀྱི་རེད། སྐྱོན་འབར་བྱེད་རོ། ཨ་ནི་ཚང་མ་ལོ་ལྷོད་ལྷོད་ནང་མི་མཉམ་དུ་འཆམ་མཐུན་བྱེད། ཚང་མ་སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། འོ་དེ་འདྲ་བོ་ཞིག་ལབ་ཡ་ཡིན་རོ། ཡ་ཡ་ད་ཨ་ནི་བི་ཌི་ཡོ་དེ་རིང་ཨ་ནི་མཐའ་མ་ཡིན་འདུག་མ་ལ་རོ། ཨ་ནི་ད་ཅིག་སེམས་པ་མ་བདེ་བ་ཞིག་འདུག་ག་ལབ་ན་ད་ངེད་ཀྱི་ད་ཁྱེད་ཚོ་ཚང་མ་ངེད་ཀྱི་བི་ཌི་ཡོ་ལྟ་སྙིང་བྲོ་མཁན་དེ་འདྲ་མང་པོ་ཡོད་རོ། ད་དེ་ན་ངའི་16,000་17་གྲོགས་པོ་ཡོད་རེད། སབ་སི་ཀ་རའི་བར་དེ་ཚོ་ཚང་མ་སྙིང་རྗེ། ངེད་ཀྱི་བི་ཌི་ཡོ་ལ་སྒུག་བསྡད་མཁན་དེ་འདྲ་ཡོད་རེད་ཡོ། ང་ལ་མེ་སེ་ཇི་སླེབས་མཁན་དེ་འདྲ་འདུག་སའིཌ་ལ་ཨིན་སི་ཊ་གྷ་རམ་དང་དེ་ཚོ་ལ། ཡ་ད་བི་ཌི་ཡོ་ག་དུས་བླུག་གི་ཡོད་ལབ་ཡ་རོ། དེ་འདྲ་དང་ཅོ་ཅོ་ཁྱེད་རང་བི་ཌི་ཡོ་དཔེ་ཡག་པོ་བཟོ་གི་འདུག་ལབ་འདི་འདྲའི་ད་བརྙན་ཐུང་ནང་ལ་ད་ཕྲན་རྒྱག་མཁན་མང་པོ་དཔེ་འདུག་རོ། ཡོད་དུས་མ་ལ་ད་སོ་སོ་ང་སྙིང་རྗེ་མི་ཚང་མ་ང་ལ་རེ་བ་བྱེད་ཀྱི་ནི་སྒུག་བསྡད་དུས་མ་ལ་ད་སོ་སོ་ཐོབ་རྒྱ་བརླག་འགྲོ་ན་ཡག་པོ་འགྲོ་ཞིག་མཐོང་མ་སོང་ར། ཨ་ནི་ང་དེ་རིང་འདི་ལ་སླེབས་ནས་ཨ་ནི་ཁྱེད་ཚོ་ལ་ཅིག་ལབ་ཡིན་རོ། སེམས་པ་གཏིང་ནས་ད་སོ་སོ་སྐད་ཆ་ཡོད་ཡོད་འགྲོ་ཚོ་ཤེར་བྱེད་ཡིན་རོ། ཡ་ཡ་ཨ་ནི་ཚང་མ་ལོ་ད་མེན་ང་ཚོ་བོད་རིགས་གཅིག་པ་རེད། ཚང་མ་ངེད་ཀྱི་ད་རོགས་པ་མང་ཆེ་ད་ཡིན་ན་ཡོད་ཡོད་སབ་སི་ཀ་རའི་བར་མང་ཆེ་པོ་ར་ད་ང་ཚོ་བོད་པ་རེད། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་རྩམ་ཟན་ཚང་མ། ཨ་ནི་ཚང་མ་འཆམ་མཐུན་གནང་རོགས་གནང་། ག་བ་འགྲོ་ན་ཨ་ནི་ཚང་མ་གཟབ་གཟབ་བྱེད། འོ་འདི་འདྲ་ལབ་ཡ་བྱིན། ཡ་ཡ་ད་གཞན་པ་ད་ག་ལ་འོ་ད་བསླབ་བྱ་རྒྱག་ཡ་འདི་འདྲ་ད་འདི་འདྲ་དམིགས་བསལ་འདི་འདྲ་ད་མེད་རོ། ཡིན་ན་ད་ང་ཚིག་ཁ་ཤས་ལབ་ན་ཡག་པོ་འདུག་མི་ཚང་མ་ལ་ར། ད་ནི་མེན་རྡོག་རྡོག་ག་ལ་ཡིན་ལབ་ན་ད་ཚང་མ་ག་བ་ས་ཆ་ག་བ་བཞུགས་ཡོད་ན་ར་ཁྱད་པར་རྒྱལ་སྒོ་ཅིག་ཡོད་མ་རེད། སོ་སོ་མེན་རྡོག་ད་རང་ཉིད་རང་གི་སྒོ་ཡིན་ལབ་འདུག་ད་སོ་སོར་ད་ར་དོ་ད་སོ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 ་སེམས་པ་སྐྱིད་པོ་བྱས་ནས་བསྡད། ཨ་ནི་སོ་སོ་གཟུགས་པོ་ལ་དོ་སྣང་བྱེད། ད་གཟུགས་པོ་ཡོད་ན་པེ་ཤ་ཡོད་རེད་ཡ། གཟུགས་པོ་མེད་ན་མེད་རེད་ད། གཟུགས་པོ་ན་ཚ་བྱུང་ཚར་ན་ཨ་ནི་ཚར་ཚར་རེད། དེ་དུས་ལས་ཀ་ཡོང་གི་མ་རེད། གད་སྒོ་ཡོང་གི་མ་རེད། ཨ་ནི་འོ་དེ་བྱས་ནས་སོ་སོ་ད་གཟུགས་པོ་དེ་ཚོ་དོ་སྣང་ཡག་པོ་བྱེད། ད་གནམ་གཤིས་ཅན་ཆགས་དགོས་རེད། དགུན་ཁ་དུས་ཚོད་རེད་རེད་བ། ག་རེ་ཡིན་ན་གཟབ་གཟབ་བྱེད་རོགས་གནང་། ཨ་ནི་གཞན་པ་ལྷོད་ལྷོད་བྱེད། ད་སེམས་པ་སྐྱིད་པོ། མི་ཚང་མ་མི་སུ་ལ་ཡིན་ན་ནག་པོ་བྱེད་ཐབས་ལམ་མ་བྱེད་བྱས། མི་ཚང་མ་ལ་དྲང་བདེན་བྱེད། ཚང་མ་ག་ཚོད་གྲོགས་པོ་མང་ང་བཟོས་ན་ར་སོ་སོ་རླུང་རྟ་འཕར་གྱི་རེད། ག་ཚོད་ཀྱི་མི་གིས་ཁྱོད་རང་ལ་རྣམ་རྟོག་ཟ་མཁན་མི་མང་ང་ག་ཚོད་ཡོད་ན་འདི་ནང་བཞིན་ཁྱོད་རང་སེམས་པ་ནང་ལ་ཊེན་ཤན་མང་ང་སེམས་མ་སྐྱིད་པ་འདི་འདྲ་ཆགས་ཀྱི་རེད་ཡོ། ཨོ་སྐྱིད་པོ་བྱས་ན་འདི་ར་མི་ལུས་ཐེངས་མ་གཅིག་རེད་རོ། མི་ལུས་གཅིག་འདི་ད་སྐྱིད་པོ་བྱུང་ན་སྐྱིད་རྒྱུ་རང་རེད། སྡུག་པོ་བྱུང་ན་སྐྱིད་རྒྱུ་རང་རེད་བ། འདི་ད་སྐྱིད་པོ་བྱས་ན་བསྡད་ན་ཡག་གི་འདུག་ཨ་ནི་སྐྱིད་པོ་བྱས་ཞོགས་ཀས་ཡར་ལངས་དུས་མ་ལ་ཨ་ནི་དེ་རིང་ཉི་མ་འདི་ལ་ངེད་ཀྱིས་ད་ལས་ཀ་ཡག་པོ་ཅིག་བྱེད་དགོས་ཟེར་ན་སེམས་པ་ནང་འདི་འདྲས་བྱས། ཨ་ནི་ཁ་འདོན་འདི་འདྲ་ཤེས་ཀྱི་ཡོད་ན་ཁ་འདོན་བྱས། ཨ་ནི་སེམས་པ་འདི་ཡག་ག་ལ་བསམ་བློ་བཏང་ར་སྡུག་ག་ལ་བསམ་བཏང་ན་ཡོང་གི་མ་རེད། ཨ་ནི་ག་རེ་ན་ཡག་པོ་བྱས་ཀྱི་ཐབས་ལམ་བྱས་ཚང་མ་ལོ། ཡ་ཡ་ད་འདི་འདྲ་རུ་ཕྱིན་ད་མང་པོ་དམིགས་བསལ་འདི་འདྲའི་བསླབ་བྱ་རྒྱག་ཡ་འདི་འདྲའི་དང་འདི་འདྲའི་ད་མེད་རོ། ད་མེད་ན་སོ་སོ་རེད་འདུག་ད་སོ་སོ་གི་ད་མི་སོ་སོ་གི་ཡར་རྒྱས་མ་བཏང་བ་ལ་རོ་ཨ་ནི་ཡོང་གི་མ་རེད། རྩ་བ་ཉིད་ནས་ར་སོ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 ་རེད། ད་མེད་ན་སོ་སོ་གི་ད་དོ་སྣང་བྱེད། སོ་སོ་གི་ཡར་རྒྱས་དང་ག་རེ་ཡིན་ན་སོ་སོ་གི་ད་ཡར་རྒྱས་བཏང་དགོས་ཡ་དེ་གལ་ཆེ་བོ་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚོ་ད་ནི་འགྲོ་ཞིག་རེད། སྐད་ཆ་དེ་མང་པོ་ཆགས་ངེས་འགྲོ་ཆགས་སོང་ར། ཨ་ནི་ཡང་དགོངས་འགལ་མེད་པ་ཞུ། ད་ང་རང་སེམས་ཀྱི་གཏིང་གི་སྐད་ཆ་ཡིན་རོ། ཨ་ནི་གལ་སྲིད་བརྙན་ཐུང་ནང་ལ་ལྟ་མཁན་གསར་པ་ཡིན་ན། ཨ་ནི་ཧ་གོ་གོ་པ་རེད། ཚང་མ་འདི་ནང་ཚོགས་ཞུགས་གནང་རོགས་གནང་། ཨ་ནི་ང་ཚོ་ད་ངའི་གདོང་པ་སི་མའིལ་འགྲོ་ལིག་དེ། ཡ་ཡ་ཨ་ནི་ང་ཚོ་ནེག་སི་བརྙན་ཐུང་ལ་མཇལ་གོ། ཚང་མ་ལྕགས་པོ་གནང་། བཱའི་བཱའི་ཚང་མ། ཨོ་ད་ང་གཅིག་ལ་སྙིང་གྲོགས་ག་ལ་ན། ཨ་ནི་ད་ལྟ་བརྙན་ཐུང་བཟོ་རྒྱུ་ཞིག་ཐོག་ད་ང་བི་ཌི་ཡོ་བཟོ་གི་མེད་ལབ་ཞིག་ཐོག་མཐའ་མ་ཡིན་ལབ་ཞིག་ཐོག་འདི་ཨ་ནི་ག་རེ་ཡིན་ལབ་ན་བི་ཌི་ཡོ་དེ་པི་རེང་ཆགས་ཀྱི་འདུག་རོ། ག་ལ་ན་ངའི་རོགས་པ་མང་པོ་ཅིག་གིས་ད་ཕྲན་རྒྱག་ཤག་ར། བི་ཌི་ཡོ་པི་རེང་བི་ཌི་ཡོ་བཟོ་ད་པི་རེང་བི་ཌི་ཡོ་བཟོ་ད་ལབ་ཀྱི་འདུག་རོ། ཨ་ནི་འདི་པི་རེང་འདི་ད་ད་རིང་འདི་བི་ཌི་ཡོ་འདི་པི་རེང་ཡིན་རོ། ཨ་ནི་ང་ཚོ་ནེག་སི་ལ་མཇལ་གོ། དེ་ཚེ་བ་བི་ཌི་ཡོ་བཟོ་ཡ་གྲ་སྒྲིག་ཡོད། རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་པོ་བྱུང་ཡོད་ན་དགའ་རྟགས་སྤྲད་རོགས་གནང་། ཨ་ནི་འདི་ལ་ཕྲན་རྒྱག་རོགས་གནང་། ཡ་ཡ་འདི་ཨ་ནི་བརྙན་ཐུང་འདི་ཡིན་ད་པི་རེང་བི་ཌི་ཡོ་ཡིན་ད་རོ། ཨ་ནི་བསླབ་བྱ་རྒྱག་རྒྱུ་འདི་ཚོ་དངོས་ཡོད་ཡིན་རོ། ང་རང་སེམས་པ་གཏིང་གི་ཨ་ནི་སྐད་ཆ་ཡིན་རོ། ཨ་ནི་གཞན་པ་བི་ཌི་ཡོ་འདི་ག་རེ་ཆགས་ཀྱི་འདུག་པི་རེང་ཆགས་ཀྱི་འདུག་ཨ་ནི་ཚང་མ་ལོ་ཐུགས་སྤྲོ་པོ་བྱུང་ཡོད་ན། ཨོ་ཁེ་ཡ་ཡ་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཆུ་སྐྱིད་དང་ང་ཚོ་ཚང་མ་བདེ་བོ་བདེ་རྐྱང་ཡིན། ཡ་ཡ་ཨ་ནི་ཆུ་སྐྱིད་ད་ད་ལྟ་ང་འགྲམ་ལ་མེད་དུས་མ་ལ་ཆུ་སྐྱིད་ཨབ་ཌེཊ་ཞེ་དྲག་ཡག་པོ་ཆགས་ཀྱི་མི་འདུག་ར། ཨ་ནི་ཆུ་སྐྱིད་འགྲམ་ལ་ཡོད་དུས་མ་ལ་ངས་བརྙན་ཐུང་གང་ཐུབ་ཐུབ་བཟོ་ཡ་གི་ཨ་ནི་ཐབས་ལམ་བྱེད་དགོས། ཨ་ནི་པི་རེང་འདི་རོ་ད་གཞན་པ་འདི་ཚོ་ཡིན་ན་ད་ནང་མི་དང་ཨ་ནི་སོ་སོ་དགའ་བོ་གྲོགས་པོ་འགྲོ་འདི་ཚོ་ལ་པི་རེང་བྱེད་ཀྱི་འདུག་ཨ་ནི་ད་རིང་ང་རང་པི་རེང་འདི་ཨ་ནི་ང་རང་སིང་གལ་ཡིན་རོ། ཨ་ནི་ཚང་མ་ལོ་ཐུགས་སྤྲོ་པོ་བྱུང་ཡོད་ན་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ་ཡ། ཨ་ནི་ཕལ་ཆེར་རྣ་བ་འགྲོ་ཡོད་ན་གང་མང་མང་ཕྲན་རྒྱག་རོགས་གནང་། ཨ་ནི་ག་རེ་ནེག་སི་བརྙན་ཐུང་ག་རེ་བཟོ་ཡ་ཡིན་པ་ཚང་མ་ཕྲན་རྒྱག་རོགས་བྱེད། ཨ་ནི་ནེག་སི་ལ་ང་འདི་ནང་བཞིན་གྱི་ང་རང་གྲ་སྒྲིག་བྱེད་ཀྱི་ཡིན་རོ། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། འདི་ངེད་ལ་དེ་དཀའ་ངལ་འཕྲད་དེ་བྱས་ནས་དེ་སེམས་པ་བུ་ཚོ་དོག་པོ་ཡོད་ར། ད་ཨེན་ཊར་ཊེན་མེན་ཊི་བི་ཌི་ཡོ་དེ་དང་གཞས་བཏང་ཡ་དང་ད་ག་རེ་ནས་ཅིག་ཡོང་གི་རེད་ད་ལོ། ཡ་ནི་ཚང་མ་ལོ་སབ་སི་ཀ་རའིབ་བྱེད་རོགས་བྱེད། བཱའི་བཱའི། བཀྲ་ཤིས་བདེ་ལེགས་ཚང་མ།